འཇུ་ལེ། སེམས་བསྐྱེད་ཚོགས་པ་ན་སློབ་སྟོན་མཛད་བཞུགས་ཏེ་ཡོད་མཁན་ནི་ཆོས་གྲོགས་ལྷན་རྒྱས། དེ་ན་ང་དང་ནང་པའི་རྒྱལ་སྒོ་ན་ཤོད་ནས་ལེ། ད་ནང་པའི་རྒྱལ་སྒོ་བོ་ཅི་ཡིན་ཟེར་ན། དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་སྐྱོད་ཅེས་པོ་ལ་སྐྱབས་སུ་འགྲོ་ཅེས་པོ་ལ་ང་དང་དེ་ནི་ནང་པའི་རྒྱལ་སྒོ་ཞུས་ཏེ་ན་ལ། ངོ་ཤོད་པ་སོང་སྟེ་ད་ང་དང་སངས་རྒྱས་དཀོན་མཆོག་སྐོར་ང་དང་ཞུས་ཚར་ཏེ་ན་ལ། ད་ང་དང་སྒྲིབ་པ་གཉིས་ཡོད་པའི་སྒྲིབ་པ་གཉིས་པོ་མཁྱེན་ན་ལ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། ཉོན་མོངས་པའི་སྒྲིབ་པས་ཅི་བྱེད་ནོག་ཟེར་ན། ཐར་པ་ཐོབ་ཅེས་ལ་དཀའ་བ། ཉན་ཐོས་ལ་ཐར་པ་ཐོབ་པ་ནོག་རང་སངས་རྒྱས་ལ་ཐར་པ་ཐོབ་པ་ནོག་ཐར་པ་ཐོབ་ཟེར་ན་འཁོར་བའི་ནང་པ་ཐར་ཅེས། འཁོར་བའི་ནང་ཡང་སྐྱེ་ཅེས་ཤི་ཅེས་མ་ནི་མེད་མཁན། འོ་དེ་བ་ཐར་པ་དེ་ཐོབ་ཅེས་ལ་བརྟེན་དགའ་སྐྱིད་སོང་མཁན་པོ་ལ་དེ་ནི་ཉོན་མོངས་པའི་སྒྲིབ་པ་ཟེར་ནོག་དེ་ཤེས་བྱའི་སྒྲིབ་པ་ཟེར་ཅི་ཟེར་ནོག་ཟེར་ན། དེ་ཀ་ཅི་སྒྲིབ་པ་པོ་ཡོད་ན་དོན་དག་ཉོན་མོངས་པའི་བག་ཆགས་དང་བདེན་འཛིན་གྱི་བག་ཆགས་ཁོང་རང་རྒྱུད་ལ་ཡོད་ན་ད་སངས་རྒྱས་ཐུབ་པ་མ་ནོག་སངས་རྒྱས་ཟེར་ལ་དགའ་སྐྱིད་ཁྱོང་ནོག་འོ་ད་སངས་རྒྱས་ཟེར་ལ་དགའ་སྐྱིད་ཁྱོང་མཁན་པོ་ལ་ཤེས་བྱའི་སྒྲིབ་པ། འོ་ད་སངས་རྒྱས་སི་ཉོན་མོངས་པའི་སྒྲིབ་པའང་སྤངས། ཤེས་བྱའི་སྒྲིབ་པའང་སྤངས་པ་སང་སྒྲིབ་གཉིས་སྤངས་ཟེར་བ་ལ། འོ་ཡ། དེ་ནས་ཡོན་ཏན་ཙམ་ཞིག་མཁྱེན་ནོ་ཚང་མ་མཁྱེན། སྒྲིབ་པ་ཙམ་ཞིག་རང་རྒྱུད་ལ་དེ་ཚང་མ་སྤངས། དེ་སངས་རྒྱས་ཡིན་པ་ལ། ཤོད་པ་སང་ད་དེ་རིང་ང་དང་ཆོས་དཀོན་མཆོག་ཆོས་དཀོན་མཆོག་དང་མདོར་བསྡུས་ཤིག་ཞུས་ཏེ་ན་ལ། ཆོས་ཟེར་ན་ག་ཏོ་སཾ་སྐྲྀ་ཏ་ན་དྷ་རམ་ཟེར་ར་ནོག་དྷ་རམ་ཟེར་མཁན་པོ་དེ་ཡང་ཅི་ག་ཁོ་རང་གཟུགས་ངོ་མ་བསྒྱུར་ར་མཉམ་པོ་དྷ་རན་ཟེར། དྷ་རན་ཟེར་ན་འཛིན་པའི་དོན་དག་ནོག་ཧེ་དེ་ཨང་རེ་ཟི་to catch ཟེར་མིན་ནོག་པ་ཀར་ན། ད་ཅི་འཛིན་ན་ནོག་ཟེར་ན། ད་འཇིག་རྟེན་ན་ཆོས་ཅི་ཡོད་ན་རང་གི་ངོ་བོ་འཛིན་ན་ནོག་དེ་ནི་ཆུ་ཡིན་ན་རླན་ཞིང་གཤེར་བ་པོ་ཆུའི་ངོ་བོ་ཡིན་ནོག་དེ་ནས་ཡང་ཞིང་གཡོ་བ་པོ་རླུང་གི་ངོ་བོ་ཡིན་ནོག་དེ་ནས་ཚ་ཞིང་སྲེག་པ་པོ་མེའི་ངོ་བོ་ཡིན་ནོག་འོ་དེ་མེ་ཡོད་ན་ཚ་ཞིང་སྲེག་པ་ཚ་འདི་སྲེག་སྲེག་ཚེ་ཀྱང་ཁོས་ཁྱབ་པ་ནོག་པ། འོ་དེ་ངོ་འཛིན་དུ་འཛིན་མིན་ནོག་འོ་ཙོགས་ལ་འཇིག་རྟེན་ཅི་ཡིན་ཅི་ཡིན་དེ་ཚང་མ་ཆོས་ཡིན་ནོག་ད་དེ་ཆོས་ཡིན་ཅི་ག་བོ་ཁྱབ་ཆེན་མོ་བཤད་དེ་ནོག་ད། དེ་ཁྱབ་ཆུང་བཅོས་ན་ག་ཏོ་དེ་ནི་ངན་སོང་ལ་མ་ལྟུང་བ་དེ་བཟུང་སྟེ་བོར་མཁན་པོ་ལ་ཆོས་ཟེར་ནོག་ད་ད་སང་ཆོས་ཆོས་ཟེར་ཆོས་ཆོས་ཅེས་པོ་དེ་ནི་འཁོར་བ་དང་དམ་པ་ཆ་ངན་སོང་གི་སྡུག་བསྔལ་ལ་མྱོང་མ་བཅུག་པ་དེ་ངན་སོང་ལ་ལྷུང་མ་བཅུག་པ་བོར་མཁན་པོ་བོར་ཅེས་ཐབས་པོ་ལ་དེ་ཆོས་ཞུས་ཏེ་ནོག་ཧེ། འོ་ཡ། ད་ཡང་ང་དང་དེ་བོད་སྐད་ལ་ཅི་ཆོས་ཟེར་ག་ཆོས་ཟེར་ག་མི་ཅོ་ཅེས་སི་སྐུར་ཅིག་ཡིན་ནོག་དེ་མ་འོངས་པ་ལ་བོག་ཙ་ན་ཅོ། ད་ལྟ་བ་ལ་ཨའོ་ཚ་ན་ཆོས་ས་ཆོས། འདས་པ་ལ་བོག་ཚ་ན་ཅོས་ཟེར་ཞིག་མ་ད་ད་གི་ཅོས་ཏེ་ཡོད་པ། མོག་མོག་ཅོས་ཏེ་ཡོད་པ། གསོལ་ཇ་ཅོས་ཏེ་ཡོད་དེ་ན་ཆོས་ཟེར་ནོག་དེ་སྐུལ་ཚིག་པོ་ལ་ཆོས་ཟེར་ནོག་ད་ཆོས་ཟེར་ན་ཅི་ཟེར་ནོག་ཟེར་ན་ང་དང་སེམས་རྒྱུད་ངན་པ་ངན་པ་མེད་མཁན་ཅོ་ཅེས་ཐབས་པོ་ལ་ཆོས་ཞུ་ནོག་འོ་ད་ཆོས་པོ་ལ་དེ་ང་དང་གི་འདུག་ཨ། སངས་རྒྱས་ཐུགས་རྗེ་ཅན་གྱིས་རང་ཅག་འགྲོ་བ་ཀུན། འཁོར་བ་དང་ངན་སོང་ནས་ཐར་པའི་ཆེད་དུ། འོ་ཐར་ཅེས་སི་ཕི་ཡ་བསྟན་པར་མཛད་པའི་ལམ་བཟང་པོ་པོ་ཆོས་ཡིན། དེ་ཡང་འགོག་པ་དང་ལམ་གྱི་བདེན་པའི་རང་བཞིན་ཅན་ཡིན་ནོ། འོ་ད་འགོག་པ་དང་བདེན་པ་བཞིའི་ནང་ནས་འགོག་པའི་བདེན་པ་དང་ལམ་གྱི་བདེན་པ་པོ་ཆོས་དཀོན་མཆོག་ངོ་མ་པོ་ཡིན་ནོག་པ་ཧེ། ད་འགོག་པ་ཟེར་ཅི་ཟེར་ནོག་ད་ལྟོས་མཁྱེན་ནོག་སམ། ཇི་ལྟར་འགོག་པ་ཟེར་ན་ག་ཏོ། ད་ང་དང་འདོད་ཆགས་ཤིག་ཡོད་ན། འདོད་ཆགས་པ་དེ་སྤངས་བཏང་ན་ད་པ་འདོད་ཆགས་མ་ནི་སེམས་ལ་སྐྱེ་རྒྱུ་མེད་མཁན་ཆ་ན། འོ་དེ་སྤངས་པའི་སྤང་བྱ་ཡིས་ཐོབ་པ་ནོག་ཡ། འོ་དེ་པོ་ལ་འགོག་པ་ཟེར་བྲལ་བ་ཟེར་རང་དེ་པོ་ལ། ཧེ། འོ་ཡ། དེ་ཙོགས་ལ་ང་དང་ཞེ་སྡང་ཡིན་འགྲོ། ང་རྒྱལ་ཡིན་འགྲོ། གཏི་མུག་ཡིན་འགྲོ། དེ་ཚང་མ་དང་བྲལ་བའི་བྲལ་ཆ་བོ་ལ་དེ་འགོག་པ་ཞུ་ནོག་འོ་དེ་བོ་དེ་ཆོས་དཀོན་མཆོག་ངོ་མ་པོ་ཡིན་ནོག་མཁྱེན་ས། དེ་ཐོབ་ཅེས་སི་ལམ་པོ་ལ་དེ་ནི་བདག་མེད་རྟོགས་པའི་ཤེས་རབ་ཡིན་ནོག་བདག་མེད་པོ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཡོད་པ་ཧ་ལ། འོ་དེ་ལམ་གྱི་བདེན་པ། འོ་དེ་འོ་ལ་ཆོས་དཀོན་མཆོག་ཞུ་ནོག་ཡང་ང་དང་ཆོས་པོ་ལ་ལུང་གི་ཆོས་དང་སྟོབས་ཀྱི་ཆོས་གཉིས་ཡོད། དེ་ཐུགས་ཀྱི་ལ་བར་ད་རྒྱབ་ཅིག་མཁྱེན་ཧ་ལ། ད་དགེ་འདུན། འོ་ད་ངས་ཀྱང་བརྗོད་མེད་ར། ད་སཾ་སྐྲྀ་ན་བདུན་པོ་མ་གཏོགས་བརྒྱད་པོ་མེད་ཀྱང་། བདུན་པོ་ལ་སངྒ་ཟེར་སངྒ། འོ་ཡ། སངྒ་ཟེར་ན་བདུན་པོ་དང་བདུན་པ་ཚོགས་པ་དང་མི་མང་པོ། ཚོགས་ཚད་པ་མི་གཅིག་གཅིག་ལ་བདུན་ཟེར་མ་ཚོགས་པ་ཟེར་མ། གཉིས་ལང་ཟེར་མ་གསུམ་མང་ཟེར་མ། ཉུང་མཐའ་མི་བཞི་བོ་ཟེར་ནོག་འོ་ཡ། ད་དེ་བརྒྱད་པོ་པོ་དེ་ལོ་ཙཱ་བ་ནང་མཁས་པ་ནི་ཤིང་རྟ་ཟེར་དང་དེ་ལ་ཐབས་སུ་ནན་པ་ཞུ་ནོག་དོན་དག་དགེ་བ་སྒྲུབ་ཅེས་ལ་དེ་ནི་ཚོགས་པ་དགེ་བ་སྒྲུབ་ཅེས་ལ་རོགས་བྱ་བ་འཛོམས་པ་དགེ་འདུན་ཞུ་ནོག་དཀོན་མཆོག་ཁྱེད་ཨ་ལ་དཀོན་མི་ནང་མཆོག་ཏུ་གྱུར་པ་དེ་བ་རཏྣ་ཟེར་ཧིན་དི་ན། འོ་ཡ། ད་དགེ་འདུན་ནི་སྟོན་པ་ཐུགས་རྗེ་ཅན་དེས་བསྟན་པར་མཛད་པའི་ལམ་བཟང་པོ་དེ་ཉིད་རང་གི་རྒྱུད་ལ་སྐྱེད་པར་མཛད་ནས་ཆོས་སྒྲུབ་པའི་གྲོགས་མཛད་མཁན་ཅིག་ལ་ཟེར། ད་དགེ་འདུན་དཀོན་མཆོག་སུ་ལ་ཟེར་ནོག་དགེ་འདུན་དཀོན་མཆོག་པོ་ལ་ང་དང་ད་སོ་སྐྱེའི་དགེ་འདུན་དང་འཕགས་པའི་དགེ་འདུན་ཟེར་གཉིས་ཤིག་ཡོད་རོགས་ཟེར་ནོག་ཧེ། ད་འཕགས་པའི་དགེ་འདུན་ཞུ་ཡ་ན་མཉམ་པོ་ང་དང་ལམ་ལྔ་ད་ལ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ཉང་། འོ་ད་ལམ་ལྔའི་ནང་ནས་དེ་ནི་ལམ་གསུམ་པ་པོ་ཐོབ་པོ་ཟེར་ནོག་ མཐོང་ལམ་ཟེར་མཁན་པོ་ཚོགས་ལམ་རྗེས་སུ་དཔེར་ན་ད་ཐེག་པ་ཆེན་པོ་ཚོགས་ཡོད་ན་ཚོགས་ལམ་གྱི་སྐབས་སུ་ང་དང་རྒྱུད་ལ་དེ་ནི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཞིག་སྐྱེ་ནོག་བཅོས་མ་མ་ཡིན་པ་ཞིག་སྐྱེ་ན་ང་དང་ཚོགས་ལམ་པ་ཆུང་ལ་འགྱུར་ནོག་དེ་ནི་ཏོག་ཙམ་ཡར་རྒྱས་ཆ་ན་ཚོགས་ལམ་པ་འབྲིང་པ། དེ་ནི་དེ་ཚང་མ་ཆ་ན་ཚོགས་ལམ་པ་ཆེན་མོ། དེ་ནི་དེ་བས་ན་མ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་ན་མཉམ་པོ་སྦྱོར་ལམ། དེ་ནི་དོན་སྤྱིའི་ཚུལ་གྱིས་ཤུགས་ཆེ་རུ་ཆ་ན་མཉམ་པོ་དེ་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་དེ་པ་སྟོང་ཉིད་རྟོགས་ཀྱི་རྟོགས་ཀྱི་མ་བུ་ལ་ཆོས་མཆོག་ཟེར་ནོག་དེ་སྟོང་ཉིད་མངོན་སུམ་དུ་རྟོགས་ན་མཐོང་ལམ། མཐོང་ལམ་སྐྱབས་ཐོབ་པ་ན་མཉམ་པོ་ང་དང་བུ་ཚ་ཡིན་འགྲོ་བུ་མོ་ཡིན་འགྲོ། སྐྱ་བོ་ཡིན་འགྲོ་གྲྭ་པ་ཡིན་འགྲོ་སུ་ཞིག་ཡིན་ན་དེ་ནི་འཕགས་པའི་དགེ་འདུན་ལ་འགྱུར་ར་ནོག་འཕགས་པའི་དགེ་འདུན་འགྱུར་ཅེས་ལ་འོ་དེ་མཐོང་ལམ་བོ་ལམ་སྔོན་ན་མཐོང་ལམ་ཐོབ་པ་སང་། འོ་ཡ་དེ་འོ་ལ་དེ་ནི་འཕགས་པའི་དགེ་འདུན་ཟེར་རོ། ད་དེ་ཀུན་ཅི་ཟེར་བ་སང་དེ་སངས་རྒྱས་སི་ག་ཟུག་ག་ན་ཆོས་བསྟན་ཏེ་ཆོས་བསྟན་མཁན་ནང་བཞིན་སྒྲུབ་བྱེད་ལ་ང་དང་རོགས་མཛད་ནོག་ཡ་ཏོ་མཛད་ནོག་འོ་དེ་གྲོགས་མཛད་མཁན་པོ་ལ་དེ་དགེ་འདུན་དཀོན་མཆོག་ཞུ་ནོག་ད་དགེ་འདུན་དཀོན་མཆོག་པོ་ལ་གཉིས་བཞག་པ་མེད་ལ་འཕགས་པའི་དགེ་འདུན་ན་སོ་སྐྱེ་འཕགས་པའི་དགེ་འདུན་མེད་དེ་མེད་ཅི་གཅིག་ཆ་ན་འདྲི་ཡ་ནོག་སོ་སྐྱེ་དགེ་འདུན་ནི་བཞི་ཡོད་ཟེར་ནོག་དགེ་སློང་རྣམ་དག་བཞི་མེད་ན་དེ་དགེ་འདུན་བཞི་ཡོད་མ་ནོག་འོ་ཡ། དེ་ནི་ད་མཉམ་པོ། དེ་ནི་དགེ་འདུན་ལ་རིག་པ་དང་གྲོལ་བ་ལ་སོགས་པའི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་མཁན་ཅིག་ཡིན། ད་རིག་པ་གྲོལ་བ་ཡོན་ཏན་བརྒྱད་ཡོད་ནོག་ཧེ། འོ་ཡ་ད། དེ་རེ་རེ་ནས་བརྗོད་ན་ད། ཇི་ལྟ་བ་སོ་སོ་རང་གིས་རིག་པའི་ཚུལ་གྱིས་གཟིགས་པ་དག་པའི་ཡོན་ཏན་ནི་ཇི་ལྟ་བ་ཟེར་ན་སྟོང་པ་ཉིད། ཆོས་ཚང་མའི་གནས་ལུགས་པོ་ལ་ཇི་ལྟ་བ་ཟེར་ནོག་སོ་སོ་རང་གིས་རིག་པའི་ཚུལ་ད་རང་དེ་སྒོམ་དེ་སྒོམ་དེ་སྒོམ་དེ་དེ་རྒྱ་ཡོད་ཚུལ་དེ་ཤེས་སམ་མཁྱེན་ན་ནོག་པ། འོ་དེ་བོ་ལ་ཇི་ལྟ་བ་སོ་སོ་རང་གིས་རིག་པའི་ཚུལ་གྱིས་གཟིགས་པ་དག་པའི་ཡོན་ཏན། འོ་ཡ་ཇི་སྙེད་པ་ཟེར་ན་ཀུན་རྫོབ་པའི་ཆོས་ཟེར་ནོག་ད་ཐག་ཚད་མ་ཆོད་ན་ཀུན་རྫོབ་པའི་ཆོས་ཟེར་ནོག་པ། འོ་དེ་བོ་སོ་སོ་རང་གིས་རིག་པའི་ཚུལ་གྱིས་གཟིགས་པ་དག་པའི་ཡོན་ཏན་ཟེར་པོ་ལ་ཡོན་ཏན་གཉིས་སོང་རིག་པ་གཉིས་ཀ་དེ་ནས་སེམས་ཅན་གྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་པ་མངོན་སུམ་དུ་གཟིགས་པ་དག་པའི་ཡོན་ཏན། ད་སེམས་ཅན་ཡིན་པ་ནས་ཕར་ལ་དེ་སེམས་ཀྱི་སེམས་པོ་དེ་ནས་སེམས་རྒྱུད་ལ་དེ་ནས་བདེ་གཤེགས་སྙིང་པོ་ཡོང་བ་རུང་། ད་ཐ་ག་གར་བ་ཟེར་བདེ་གཤེགས་སྙིང་པོ་ཟེར་ན་སངས་རྒྱས་ཤེས་སི་ནུས་པ། དོན་དག་སེམས་གསལ་རིག་སེམས་ཀྱི་ཆོས་ཉིད་འོ་དེའོ། ད་སངས་རྒྱས་ཐུགས་རྒྱུད་ཀྱི་སེམས་ཀྱི་ཆོས་ཉིད་དང་སེམས་ཅན་གྱི་རྒྱུད་ཀྱི་སེམས་ཀྱི་ཆོས་ཉིད་གཉིས་ཙོགས་གོང་ཅང་ཁྱད་མེད་ཀྱང་འོ་དེ་བོ་ལ་བདེ་གཤེགས་སྙིང་པོ་ཞུ་ནོག་འོ་དེ་ཡོད་མཁན་པོ་དེ་མཁྱེན་མཁན་གཟིགས་མཁན་ཧ་གོ་གོ་འཇུག་འོ་ས་ནོག་འོ་གཟིགས་པ་དག་པའི་ཡོན་ཏན་གསུམ་སྐྱོ། དེ་ནི་ཆགས་པའི་ད་སྒྲིབ་པ་གསུམ་ཡོད་ནོག་ཆགས་པའི་སྒྲིབ་པ་ཐོགས་པའི་སྒྲིབ་པ་དམན་པའི་སྒྲིབ་པ་ཟེར། དེ་ནི་ཆགས་པའི་སྒྲིབ་པ་དང་བྲལ་བའི་ཡོན་ཏན། གསུམ་ཤོད། བཞི་ཤོད། དེ་ནི་ཐོགས་པའི་སྒྲིབ་པ་དང་བྲལ་བའི་ཡོན་ཏན་བཞི་ཤོད། དམན་པའི་སྒྲིབ་པ་དང་བྲལ་བའི་ཡོན་ཏན་ལྔ་ཤོད། ལྔ་དེ་ནི་རིག་པའི་ཡོན་ཏན་གྲོལ་བའི་ཡོན་ཏན་དྲུག་བདུན་བརྒྱད་ཤོད་དོ་པ། ད་ཇི་སྙེད་པ་སོ་རང་གི་རིག་པའི་ཚུལ་གྱིས་གཟིགས་པ་དག་པའི་ཡོན་ཏན་གཅིག་ཇི་སྙེད་པ་སོ་རང་གི་རིག་པའི་ཚུལ་གྱིས་གཟིགས་པ་དག་པའི་ཡོན་ཏན་དང་གཉིས། སེམས་ཅན་གྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་པ་མངོན་སུམ་དུ་གཟིགས་པ་དག་པའི་ཡོན་ཏན་དང་གསུམ། ཆགས་པའི་སྒྲིབ་པ་དང་བྲལ་བའི་ཡོན་ཏན་དང་བཞི། ཐོགས་པའི་སྒྲིབ་པ་དང་བྲལ་བའི་ཡོན་ཏན་དང་ལྔ། དམན་པའི་སྒྲིབ་པ་དང་བྲལ་བའི་ཡོན་ཏན་དང་དྲུག་དེ་ནས་རིག་པའི་ཡོན་ཏན་དང་བདུན། གྲོལ་བའི་ཡོན་ཏན་རིག་པ་ནི་མཁྱེན་ཅེས་ས་ལ་སྟོང་པ་ཉིད་དེ་ཙམ་ཧ་གོ་ཅེས། གྲོལ་བ་ཟེར་ན་ད་དེའི་རྒྱུད་ལ་སྐྱེས་ན་འཁོར་བ་ནས་གྲོལ་བ་གྲོལ་བའི། འོ་དེ་བོ་ལ་དེ་ནི་རིག་པ་དང་གྲོལ་བ་ལ་སོགས་པའི་ཡོན་ཏན་བརྒྱད་པོ་ཚང་མ་མ་ལྡན་ན་གང་རུང་ཞིག་ལྡན་ན་འགྲིག་ཡ་ནོག་དགེ་འདུན་དཀོན་མཆོག་ཞུ་བ་ཡིན་ཙང་དེ་གསུམ་ནི་སྐྱབས་སུ་འགྲོ་སའི་ཡུལ། ཡུལ་ལམ་བཞི་ཡིན་ནོག་ད་དེ་བོ་ད་སྐྱབས་སུ་འགྲོ་ཡུལ་ཙམ་མེད་ཟེར་ན་ཡུལ་གསུམ་ཧ་ལ་ཅི་ཅི་ཡིན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་སངས་རྒྱས་ང་དང་ཤེས། ཆོས་ང་དང་ཤེས། དགེ་འདུན་ང་དང་ཤེས། འོ་ཡ། དེ་ཡང་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་མ་འདུག་ད་སངས་རྒྱས་ང་དང་བདེན་པ་ཐར་པ་འདོད་མཁན་ཚང་མ་ལ་འོ་ད་སྐྱབས་འོ་སང་འོ་སྐྱབས་ཡུལ་སྐྱབས་ཡུལ་བུ་ཅི་ནོག་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཚང་ཀ་ཡིན་ནོག་ཐར་པ་འདོད་པ་རྣམས་ཀྱི་སྐྱབས་ཞེས་གསུངས་པ་ལྟར་ཡིན་ནོག་འོ་ད་འདི་ང་དང་དེ་ག་བོར་སྟངས་དེ་ཐོ་རེ་དཀོན་མཆོག་ཅི་ཕེ་ཟེར་ནོག་དེ་སྒྲ་ཐོ་མ་དང་ཞུ་ཅེས་ཡིན་ནོག་ཧེ། ཨ་ཇི། ཐུགས་རྗེ་ཆེ།